དེ་རིང་ཕྱི་ལོ་2022ཟླ་བ་5པའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19ཡི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་110པ་དེ་ཨ་ནི་སྙན་སེང་ཞུ་རྒྱུ་ཡིན། གསལ་བསྒྲགས་ཞུ་མཁན་སྐོར་སྐྱོད་ལས་གཞི་གི་འབྲེལ་ལས་བསྟན་འཛིན་ཟླ་ཚེ་དང་ཨ་ནི་ཕྱི་ལུགས་སྨན་པ་གི་སྨན་པ་འཇིགས་མེད་སྐལ་བཟང་ལགས་བཅར་ཡོད། ཐོག་མ་དེ་ལ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གྲངས་ཐོ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེའི་ནང་རྒྱ་བལ་གཉིས་ནང་ཨ་ནི་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་མཁན་མི་གྲངས་གསར་པ་མེད་དུས་ཨ་ནི་ད་ལྟའི་ཆར་ལ་ཡང་ཨ་ནི་འགོ་ཡའི་ཟུར་བཀག་ཏུ་ཡང་བཞུགས་མཁན་མེད། གཉིས་པ་དེ་ལ་བདུན་ཕྲག་དེའི་ནང་རྒྱ་གར་ས་གནས་གཅིག་ནས་བརྟག་དཔྱད་བྱེད་མཁན་གྱི་མི་གྲངས་20བྱུང་འདུག་ཨ་ནི་ད་བར་ནད་གཞི་ཕོག་པའི་ཁྱོན་གྲངས་ནི་9153དང་། ཨ་ནི་དྲག་སྐྱེད་སོང་བ་8985། ཨ་ནི་འདས་གྲོངས་སོང་བ་མི་གྲངས་168བྱུང་ཤག་གསུམ་པ་དེ་ལ་ཏོག་དབྱིབས་གཉན་རིམས་19གི་སྔོན་ཁབ་ཀྱི་གནས་སྟངས་རྒྱ་བལ་གཉིས་ནས་འདུག་ཞུས་པ་ཡིན་ན། ཨ་ནི་དང་པོ་དེ་ལ་ལོ་ན་18ཡན་གྱི་སྔོན་ཁབ་ཐོབ་པའི་གྲངས་ཐོ་དེ། ད་ལྟའི་ཆར་ལ་རྒྱ་གར་ནང་ལོགས་ལ་ཨ་ནི་ཁབ་ཐེངས་གཉིས་ཆ་བྱུང་བ་ཐོབ་པ་དེ་ཨ་ནི་མི་གྲངས་51216ཆགས་ཀྱི་འདུག་བལ་ཡུལ་ནང་ལ་ཡ་7129ཆགས་ཀྱི་འདུག་ཨ་ནི་ཁབ་ཐེངས་གཅིག་བྱུང་བ་དེ་ཨ་ནི་རྒྱ་གར་ནང་ལོགས་ལ་མི་གྲངས་271འདུག་ཟིན་ཆགས་ཀྱི་འདུག་གཉིས་པ་དེ་ལ་ལོ་ན་18མན་གྱི་སྔོན་ཁབ་ཐོབ་པའི་ཨ་ནི་གྲངས་ཐོ་དེ་ཞུས་པ་ཡིན་ན། ཨ་ནི་ཁབ་ཐེངས་གཉིས་ཆ་ཐོབ་པ་ཨ་ནི་རྒྱ་གར་ནང་ལོགས་ལ་མི་གྲངས་2003བྱུང་ཤག་བལ་ཡུལ་ནང་ལ་109བྱུང་ཤག་ཨ་ནི་ཁབ་ཐེངས་གཅིག་བྱུང་མཁན་རྒྱ་གར་ནང་ལོགས་ལ་མི་གྲངས་463བྱུང་ཤག་གསུམ་པ་དེ་ལ་ཨ་ནི་སྔོན་ཁབ་ཐེངས་གསུམ་པ་ཐོབ་པའི་གྲངས་ཐོ་དེ་ཞུས་པ་ཡིན་ན། ལོ་ན་60ཡན་ལ་ཨ་ནི་སྔོན་ཁབ་ཐོབ་པའི་གྲངས་དེ་རྒྱ་གར་ནང་ལོགས་ལ་5641ཆགས་ཀྱི་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་216འདུག་ཆགས་འདུག་དེ་ནས་འཕྲོད་ལས་དང་ཨ་ནི་མདུན་ཐོན་པ་ལ་ཡ་ཨ་ནི་སྔོན་ཁབ་ཐོབ་པའི་གྲངས་དེ་རྒྱ་གར་ནང་ལོགས་ལ་586དང་ཨ་ནི་བལ་ཡུལ་ནང་ལོགས་ལྔ་འདུག་ཆགས་བསྡད་ཡོད། དོན་ཚན་གཉིས་པ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྐོར་སྐྱོད་ལས་གཞིའི་འོག་ལ་སྨན་ཞབས་རྣམས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཨ་ནི་སྐོར་སྐྱོད་བརྒྱུད་ཨ་ནི་སྤྱི་ཚོགས་འཕྲོད་བསྟེན་གྱི་ལས་གཞི་ཁག་ཁྱབ་ཚད་ཆེ་རུ་གཏོང་ཡ་དང་ཨ་ནི་འཕྲོད་བསྟེན་གྲངས་ཐོ་ཁག་ཚད་ལྡན་སྦྱང་ཡ། གཞི་རིམ་གྱི་བརྟག་དཔྱད་དང་ཨ་ནི་འཕྲོད་བསྟེན་སློབ་གསོ་བརྒྱུད་ནས་ནད་རིགས་སྔོན་འགོག་དང་ཨ་ནི་སྔ་ས་ནས་ངོ་འཕྲོད་ཡ། དེ་བཞིན་ཨ་ནི་མང་ཚོགས་ནང་ལོགས་ལ་ཨ་ནི་འཕྲོད་བསྟེན་དོ་སྣང་བསྐྲུན་ཐབས་ཡ། དེ་འདྲ་ལ་དམིགས་བྱས་ཨ་ནི་ད་ལྟ་ཕྱི་ལོ་2017ནས་ཨ་ནི་ལས་གཞི་དེ་ཨ་ནི་ད་ལྟ་བར་དུ་འགྲོ་མུས་སུ་ཡིན། ཨ་ནི་ཏོག་དབྱིབས་གཉན་རིམས་19སྐབས་སུ་ཨ་ནི་ནད་ཡམས་སྐབས་སུ་སྐོར་སྐྱོད་བརྒྱུད་སྨན་ཞབས་རྣམས་ནས་ཨ་ནི་ལས་དོན་མང་དག་ཞིག་སྤེལ་ཡོད་པ་རེད། ཨ་ནི་ལས་དོན་ཁ་ཤས་ཅིག་འདུག་སྙན་སྒྲོན་ཞུས་པ་ཡིན་ན། སྨན་ཞབས་རྣམས་ནས་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་CDC། Ministry of Health and Family Welfare བཅས་ཀྱི་ལམ་སྟོན་དང་ཨ་ནི་ལམ་སྟོན་ཁག་ལ་གཞི་བཞག་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཏོག་དབྱིབས་གཉན་རིམས་19ཡི་སྔོན་འགོག་ཁག་ལ་ཨ་ནི་ལག་པའི་འཕྲོད་བསྟེན་དང་གློའི་འཕྲོད་བསྟེན་སོགས་བརྗོད་གཞི་འདྲ་མིན་ཐོག་ཨ་ནི་གྱང་སྦྱར་དང་ཡང་བརྙན་ཐུང་བརྒྱུད་ནས་མང་ཚོགས་ནང་ལོགས་ལ་ཡང་གོ་རྟོགས་ལམ་སྟོན་དུ་སྤེལ་ཡོད་རེད། ཨ་ནི་གཉིས་པ་དེ་ལ་ཕྱི་ལོ་2020ཟླ་བ་4པ་ནས་ཨ་ནི་ད་ནད་ཡམས་དེ་ཁྱབ་གདལ་འགོ་བཙུགས་དུས་འགོ་བཙུགས་ཡས་ཀྱི་དུས་ཚོད་ཅིག་ཡིན་དུས་སྐབས་སུ་ཨ་ནི་ས་གནས་སོ་སོའི་གི་སྨན་ཞབས་ནས་ཨ་ནི་སྔོན་འགོག་ཚད་ལྡན་གྱི་ཐོག་ནས་ཨ་ནི་གཞི་རིམ་གྱི་མི་མང་གི་ཨ་ནི་མདུན་དུ་འདུག་བཅར་བ་ནས་ཨ་ནི་ཚ་བ་བརྟག་དཔྱད་དང་ཆམ་ནད་སོགས་ཀྱི་ཨ་ནི་ནད་གཞི་དང་ནད་རྟགས་ཡོད་མིན་གྱི་དྲི་ཞིབ་འདུག་གནང་བསྡད་ཤག་གནང་ཡོད་རེད། དགོངས་དག་ཨ་ནི་གསུམ་པ་དེ་ལ་དེ་ནས་རྒྱ་གར་ནང་ཨ་ནི་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མང་དུ་འདུག་ཕྱིན་པའི་གནས་སྟངས་ལ་ཨ་ནི་སྨན་ཞབས་རྣམས་ནས་ཨ་ནི་ཡང་རང་རེའི་གཞིས་སྒར་ཁག་ཏུ་ཨ་ནི་ལོ་ན་60ཡན་དང་ཨ་ནི་རྒྱུན་ལྡན་ནས་ནད་གཞི་ཡོད་པ་ར། ཨ་ནི་དེ་བཞིན་དུ་ཡང་དམིགས་བསལ་དགོས་མཁོ་ཅན་རྣམས་ལ་ཨ་ནི་ཁ་པར་བརྒྱུད་ནས་ནད་རྟགས་ཡོད་མིན་གྱི་ཨ་ནི་དྲི་ཞིབ་དང་ཨ་ནི་དགོས་མཁོ་ལྟར་ཨ་ནི་ཁོ་རང་ཚོ་གི་ལམ་སྟོན་འདུག་ཕུལ་ཡ་བྱུང་ཤག་བཞི་པ་དེ་ལ་སྨན་ཞབས་རྣམས་ནས་ས་གནས་སུ་ནད་ཡམས་ཁྱབ་གདལ་འགོག་ཐབས་སུ་ཏོག་དབྱིབས་གཉན་རིམས་19ཕོག་པ་རྣམས་ལ་ཨ་ནི་ཞིབ་ཕྲའི་གི་གནས་སྟངས་དང་ཨ་ནི་འབྲེལ་གཏུག་བྱུང་ཡོད་མིན་གྱི་རྩད་གཅོད་སྔ་ས་ནས་གནང་སྟེ་ཟུར་བཀག་བཞག་ཡ། ཨ་ནི་བརྟག་དཔྱད་ཀྱི་མཐུན་འགྱུར་གནང་ཡ། དེ་བཞིན་དུ་ཁོ་རང་ཚོ་གི་ཨ་ནི་ཡང་ནད་མནར་རྣམས་ལ་མཇུག་སྐྱོང་གནང་ཡ་སོགས་ཀྱི་ལས་དོན་མང་དག་ཞིག་སྤེལ་ཤག་མཐའ་དོན་དེ་ལ། ང་ཚོའི་སྤྱི་ཚོགས་ནང་ད་ལྟའི་ཆར་ཨ་ནི་ད་ལྟ་ནད་ཡམས་ཀྱི་གནས་སྟངས་དེ་བཟང་པོ་དང་ལྷིང་འཇགས་ཡིན་དུས་ཨ་ནི་ཚང་མས་ཀྱི་ཨ་ནི་དོགས་ཟོན་དང་ མཉམ་རུབ་ཀྱི་གྲུབ་འབྲས་ལ་བརྟེན་ནས་འདུག་སེ་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་བྱས་ཙང་དེ་འདྲའི་གི་གནས་སྟངས་འདི་ད་བསྐྲུན་ཡས་འདི་ཨ་ནི་ལྷག་པར་དུ་ས་གནས་ས་ཐོག་གི་འགོ་འཛིན་དང་ར། སྨན་པ། སྨན་ཞབས་རྣམས་ནས་མུ་མཐུད་ཨ་ནི་སྔོན་འགོག་གི་ལས་རིམ་ཁག་ལ་འབད་བརྩོན་ལྷོད་མེད་བྱས་ཀྱང་ལྷོད་མེད་ཞུས་ཡོད་པ་ལ་བརྟེན་ནས་བྱུང་ཡོད་རེད། ཡིན་ན་ཡང་ད་ལྟའི་ཆར་ལ་ཡང་མཁས་དབང་ཚོ་གིས་ད་ནད་ཡམས་ཀྱི་ནད་རླབས་བཞི་པ་ཅིག་ཨ་ནི་འདུག་སྔོན་བརྡ་སྤྲོད་དུས་ཨ་ནི་ཚང་མས་ཀྱི་ཨ་ནི་སྔོན་འགོག་གི་བྱེད་སྒོ་ཁག་ལ་ཡང་འཐུས་ཤོར་མེད་པ་དང་ཨ་ནི་མུ་མཐུད་དོ་སྣང་དང་མཉམ་རུབ་ཐོག་ཨ་ནི་ང་རང་ཚོ་གི་ད་ལྟའི་ནད་ཡམས་དེ་ལ་ཡང་གདོང་ལེན་འདུག་བྱས་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེའི་རྗེས་ལ་སྨན་པ་འཇིགས་མེད་སྐལ་བཟང་ལགས་ནས་ཨ་ནི་ལམ་སྟོན་གང་འདུག་གནང་གི་རེད། ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་བར་རྒྱལ་ཡོངས་ནང་ལ་ཏོག་དབྱིབས་ནད་གཞི་ཕོག་མཁན་མི་འབོར་ས་ཡ་525་ཙམ་བྱུང་འདུག་ད་རྒྱ་གར་ནང་ལ་ད་ལྟ་ན་བཞིན་པ་དེ་15000་ཙམ་རེད་འདུག་ད་སྤྱིར་བཏང་ནས་ད་ནད་གཞི་འདི་གི་གནས་སྟངས་འདི་ཡག་ཏུ་འགྲོ་གི་ཡོད་ན་ཡང་མུ་མཐུད་ནས་ཚང་མས་སྔོན་འགོག་བྱེད་འདི་གལ་ཆེན་པོ་ཆགས་ཀྱི་འདུག་ལོ་ན་60་ཡན་ཚོ་ལ་སྔོན་ཁབ་གསུམ་པ་དང་། ལོ་ན་12་ནས་14་ཚོ་ལ་སྔོན་ཁབ་ཀྱི་གོ་སྐབས་བྱུང་བ་དང་བསྐྱོད་རོགས་གནང་ཞུ་ཡས་ཡིན། གལ་སྲིད་ནད་རྟགས་དེ་འདྲ་ཐོན་པ་ཡིན་ན་ངེས་པར་དུ་ཉེ་འགྲམ་གྱི་སྨན་ཁང་དུ་ཕེབས་བྱས་བརྟག་དཔྱད་བྱེད་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་དང་སྟབས་བསྟུན་ནས་ད་ལྟ་ཟླ་བ་ལྔ་པ་འདི་སེམས་ཁམས་འཕྲོད་བསྟེན་གྱི་གོ་རྟོགས་ཀྱི་ཟླ་བ་དེ་སྲུང་བརྩི་ཞུ་གི་ཡོད་དུས། ཏོག་དབྱིབས་ནད་གཞི་ཕོག་མཁན་ཁ་ཤས་ལ། ནད་གཞི་ཕོག་མཁན་རེ་ཟུང་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་འདི་ད་དུང་ཡང་འཕྲད་ཀྱི་འདུག་རེད་བ། དེ་ཡིན་དུས་ཨ་ནི་སེམས་པ་ལྷོད་ལྷོད་ཞུ་ཡས་རེད། ཁ་ལག་ཞལ་ལག་ཡག་པོ་མཆོད་ཡས། ལུས་སྦྱོང་བྱེད་ཡས། ཨ་ནི་སྨན་དུགས་གནང་ཡས་འདི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། ཐུགས་རྗེ་གནང་།